མཐོང་རྒྱ་ཆུང་ཆུང་། དངོས་གནས་ང་ལས་ལྷག་པ་ཅིག་རེད། དངོས་གནས་བྱས་ན་ངས་ད་ལྟ་ཅིག་ཨོ་སི་ཡོད་རེད་བསམ་བྱུང་། ད་བྱེད་དུས་ང་ལས་སྡུག་པ་ཅིག་ང་ལས་མཐོང་ཆུང་བ་ཅིག་དངོས་གནས་ང་ལས་ཐོས་རྒྱ་ཆུང་བ་ཅིག་མཐོང་རྒྱ་ཆུང་བ་ཅིག་རེད་ཤག་ཁྱོད་རང་གི་གདོང་ལ་མ་གཏོགས་མཐོང་གི་མི་འདུག་ག་རེ་ཟེར་ན་བོད་ཀྱི་སྔས་མ་ད་ལྟ་ངས་གོང་དུ་ཞུས་པ་ཡིན་པ། དེ་འདྲའི་ཅིག་ཅིག་མར་སླེབས་ནས་བསྡད་བསྡད་པ་རེད། ཡིན་ན་ད་ལྟ་གདོང་དང་གདོང་མཐོང་ན་སྐད་ཆ་བཤད་མཁན་ག་ཚོད་བྱུང་གི་འདུག་ད་ལྟ་རང་བྱུང་སོང་ཨ། བོད་མི་གཉིས་སྐད་ཆ་བཤད་དུས་ང་ཚོ་ཕར་ཚུར་སྐད་ཆ་གཏོང་ས་ཁྱོད་རང་མཐོང་པ་ར། ང་ཚོ་ཟེར་ཨ། དེ་ཟེར་གི་མ་རེད། ངས་ཡག་པོ་མི་འདུག་ཟེར་གི་མ་རེད། ཁྱོད་རང་གི་དཔེ་བྱས་ན་བོད་རིགས་ཟེར་མཁན་དེ་རེད། ཕྱོགས་ལྷུང་གི་སྐད་ཆ་དང་མ་ཉེས་ཁ་བའི་སྐད་ཆ་བཤད་དགའ་པོ་ཡོད་རེད། དངོས་གནས་རེད། ངས་བཤད་པ་ཡིན་ན་མངོན་སུམ་གྱི་ངས་ནམ་ཡིན་ན་སྐད་ཆ་དེ་མངོན་སུམ་གྱི་སྟེང་ནས་བཤད་གི་ཡོད། ད་ག་རེད་ད་ག་རེད། དངོས་གནས་ཐད་ཀར་གྱི་སྟེང་ནས་གཞི་གཅིག་གི་སྟེང་ནས་རང་མྱོང་མངོན་སུམ་གྱི་སྟེང་ནས་བཤད་གི་ཡོད། རང་མྱོང་མངོན་སུམ་གྱི་སྟེང་ནས་བཤད་པ་ཡིན་ན་ང་རང་ཚོ་བུ་དང་བུ་མོ་གཉིས་ཀ་སེམས་ཀྱི་ནུས་པ་ཡིན་ན་འདྲ། དེ་སྟེང་ནས་ཁྱད་པར་དངོས་གནས་དྲང་ལྷན་སྐྱེས་ཀྱི་ཏན་ཏན་འདུག་ཨོ་ཡ། ཏན་ཏན་འདུག་ད་ངས་ཁྱེད་ལ་གཅིག་ཞུ། སྐར་མ་གཅིག་དགོས། སྐར་མ་གཅིག་སྐར་མ་གཅིག་དགོས། ད་ལྟ་ཁྱེད་གསུངས་པ་ཏག་ཏག་རེད། བུ་དང་བུ་མོ་གཉིས་ཀྱི་སེམས་ཀྱི་ཐོག་ནས་སེམས་ཤུགས་ཧ་ཅང་ཆེན་པོ་འགྱོ་བ་རེད། སེམས་ཤུགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་བུ་མོ་སེམས་ཤུགས་ཆེ་ཡོད་རེད། ང་ཚོ་བུ་གཅིག་སྤུ་གུ་གཅིག་དགོས་ན་གཅིག་ཐུབ་རྒྱུ་ཟེར་ད་བསམ་བློ་གཅིག་བཏང་ད་ཡོད་རེད་བསམ་གི་མ་རེད། ང་ཚོ་བོད་ཀྱི་ལོ་རྒྱུས་རྙིང་བའམ་ཡང་ན་སྲོལ་རྒྱུན་རིག་གནས་དེ་ཚོ་ལ་མར་ཚེར་མིག་ལྟ་དགོས་དགོས་རེད། དེའི་ནང་ནས་ཡ་རབས་ཀྱི་སྲོལ་རྒྱུན་འདུག་ན་དེ་ཚོ་རྒྱུན་འཛིན་ཅིག་དར་སྤེལ་བྱེད་དགོས་དགོས་རེད། མི་འདུག་ན་དོར་དགོས་ཡ་དེ་ཚོ་དོར་དགོས་དགོས་རེད། དངོས་པོ་གནས་ཚུལ་སྒང་ནས་མ་གྲུབ་ན་དེ་ལྷན་པ་རྒྱག་དེ་ཞེ་པོ་ཆགས་ཡོད་རེད། ང་རང་ཚོ་བོད་ཀྱི་རྩོམ་ཡིན་ན་རྣམ་ཐར་ཡིན་ན་སྙན་ངག་ཚང་མ་དེ་རེད། ཚིག་སྙན་པོ་གི་ལྷན་པོ་རྒྱག་གི་རང་གཅིག་རེད་ད་གཉིས་རེད་ཡར་བཅག་བཅག་དོན་དངོས་སྟེང་ནས་གང་ཡོད་མ་རེད། དངོས་པོ་གནས་ཚུལ་གྱི་གྲུབ་པ་ཡིན་ན་ཏན་ཏན་ཡོད་རེད། བུ་བུ་མོ་གཉིས་ཀ་དེ་ཁྱད་པར་ཏན་ཏན་ཡོད་རེད། ཡིན་ན་ཡང་ངས་ཁྱོད་ལ་ཟེར་ཨ། ངས་དེ་ལ་དོགས་སེལ་ཅིག་བྱེད་དགོས་རེད། སེམས་ཤུགས་སྐྱེ་ཆོག་གི་རེད། སེམས་ཤུགས་སྐྱེ་ན་གྲུབ་འབྲས་ཐོབ་ཡ་ཡོད་རེད། དེ་བུ་མོ་ཚོ་ལ་སེམས་ཤུགས་མ་ཆག་ཡར་རྒྱས་གཏང་དགོས་རེད། དེ་དངོས་གནས་ཚུལ་རེད། ཡིན་ན་ཡང་ཁྱེད་རང་གི་བུ་དེ་ཚོ་སྤུ་གུ་སྐྱེ་གི་ཐུབ་གི་མི་འདུག་བ། དེ་བུ་མོ་ཚོ་ལ་བསྡུར་ན་ང་ཚོ་རྗེས་སུ་རང་དང་རྗེས་ལ་རེད་འདུག་བ། དེ་ང་ཁྱོད་ལ་ཟེར་ཨ། ལགས་སོ་ལགས་སོ། དེ་ད་ང་ཤིང་དུམ་གཅིག་མེ་ལ་སྲེག་ན་ཚ་ཞིང་ཁོ་ཡར་འབར་གི་འདུག་བ། ཁོ་ནུས་པ་ཞེ་པོ་འདུག་བ། ང་ཚོ་ལག་པ་མེ་ལ་སྲེག་མི་འདུག་དེ་ནང་བཞིན་རེད་ཁྱོད་རང་གི། ལགས་སོ། མཁས་དབང་དགེ་འདུན་ཆོས་འཕེལ་ག་རེ་གསུངས་རེད། ག་རེ་གསུངས་རེད། རྒྱལ་པོའི་རྒྱལ་སྲིད་སྲུང་དཔོན་འཚོ་ཐབས་སོགས་ཆེ་ཆུང་བྱ་བ་གང་དང་གང་བྱེད་ཀྱང་མེད་དུ་མི་རུང་བ་ནི་བུད་མེད་ཡིན་ནས་གསུངས་རེད་ལ། དགེ་འདུན་ཆོས་འཕེལ་གྱིས་བུད་མེད་ཐུབ་ཟེར་ལུང་དྲངས་རེད། བུད་མེད་ཐུབ་རེད། བུད་མེད་མེད་ན་ང་ཚོ་ཡང་བྱུང་ཐུབ་མ་རེད། ཡིན་ན་ཡང་ལས་ཀ་གང་མང་ཟིག་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ན་ཤོག་གི་འཇིག་རྟེན་འདི་ཕྱི་ཐོག་ནས་སྐད་ཆ་བཤད་ན་བོད་ཀྱི་མི་ནི་མི་ཐུབ་ཀྱི་ལས་ཀ་མང་པོ་ཡོད་རེད། ཡོད་པ་རེད། ད་ཉོ་ད་ཅི་ཉོ་དེ་འདྲ་ཡོད་དུས་དེ་དག་ལ་སོགས་པ་བསྟུན་ས་དང་བསྟུན་རྒྱུ་མང་པོ་ཅིག་ལ་བརྟེན་དུས་བུ་བུ་མོ་གཉིས་འདྲ་མཉམ་ཡོང་ཐབས་མི་འདུག་བུ་མོ་མོ་རི་མོ་རི་ས་ནས་ལས་ཀ་ཤོར་དེ་ལས་ན་ཡག་གི། བུ་ཁོ་རི་ཁོ་རི་ལས་ཀ་ཤོར་དེ་ལས་ན་ཡག་གི་ཟེར་རེད་ཟེར་མ། ཡིན་ན་མེད་ན་བུད་མེད་སྨན་པ་གི་སྤུན་མཐོ་ས་ཡག་གི་ཟེར་སྐད་ཆ་བཤད་སྲོལ་མ་རེད། བུ་དང་བུ་མོ་གཉིས་ལྟོ་ས་གཏོང་ཕྱོགས་ཀྱི་སྒོ་ནས་བཤད་པ་ཡིན་ན་འདྲ་མཉམ་ཡོང་ཡ་ཡོད་མ་རེད། ད་ལྟ་གོང་དུ་བཤད་པ་ཡིན་པ་མ་རེད། བསྟུན་ས་དང་བསྟུན་རྒྱུ་གི་ཐོག་ནས་བཤད་དགོས་རེད། གོང་དུ་བཤད་པ་ཡིན་པ། ཡིན་ན་བསམ་མནོ་གི་ཐོག་ནས་འདྲ་མཉམ་དགོས་ཀྱི་ཡོད་རེད། ཡོང་གི་ཡོད་རེད། ཡོང་གི་ཡོད་རེད། ཡག་ཆོག་རེད། ཡག་ཆོག་རེད། འདྲ་མཉམ་བསམ་མནོ་ཐོག་ནས་ཡག་ཆོག་རེད། ད་ལྟ་ང་གཉིས་སྐད་ཆ་ ཡག་ཆོག་རེད། ད་ཅང་ཉོ་འདྲ་མཉམ་ཡག་ཆོག་རེད། ཡིན་ན་ཡང་ཁོང་གཉིས་འདྲ་མཉམ་ཡོང་སྤྲད་མ་རེད། མཛངས་མ་ཟེར་ཡ་དེ་བུ་ལ་བུ་ཡི་ཡོན་ཏན་མཚུངས་ཡ་ཡོད་རེད། བུད་མེད་ལ་བུད་མེད་ཀྱི་ཡོན་ཏན་མཚུངས་ཡ་ཡོད་རེད། བྱས་ཙང་ད་ཁྱེད་གཉིས་ཀྱི་འདྲ་མཉམ་མ་རེད་ཟེར་བསྡད་ཡ་དེ་ལྟ་བ་ག་རེ་ལྟ་བསྡད་ཡོད་རེད་ཟེར་དུས་བུད་མེད་དེ་དམན་ས་ཟེར་ཡ་དེ་རྒྱག་གི་ཡོད་རེད། དེ་རྒྱག་བསྡད་ཡོད་རེད་ཡ། མ་རེད། དེ་བུ་བུ་མོ་གཉིས་དེ་འདྲ་མཉམ་ག་ནས་ཡོང་བ་མི་འདུག་འཇིག་རྟེན་མི་ལུགས་ཐད་ནས་བཤད་ན་དང་པོ་ལྷ་ཅིག་གི་ཐད་ན་དུད་འགྲོ་གི་དོན་ནི་གནས་ལུགས་གཉིས་འགལ་དྲན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་གང་ལ་ཐུག་པ་དེའི་བརྒྱུད་རིམ་གྱི་མ་ར་བྱུང་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་བུ་རེད། དེའི་རྗེས་འཇུག་རྒྱན་དྲུག་གི་མཆོག་གཉིས། རྒྱན་དྲུག་མཆོག་གཉིས། དམར་ཤོག་གི་སློབ་དཔོན་ཆེན་པོ་བཞི་དང་བོད་ཀྱི་འཇམ་དབྱངས་རྣམ་གསུམ་ལ་སོགས་པ་ཚང་མ་བུ་རྐྱང་རྐྱང་རེད། དེ་ནང་ལ་ཡང་ཤིང་རྟའི་དྲུང་གི་བུ་མོ་གཅིག་ཡོད་ཚུལ་ཅིག་བཤད་དང་། ད་སྔ་ཨ་རིའི་སྲིད་འཛིན་གཉིས་ད་ལྟ་ཀུན་གི་དེའི་ནང་ནས་བུད་མེད་ག་ཚོད་བྱུང་གི། དེ་ག་ནང་བཞིན་གི་ཀྲུང་གོ་རེད། དེ་ག་ནང་བཞིན་ང་ཚོ་རྒྱལ་ཁབ་གང་དུ་རིམ་པ་ཡིན་ན། བུ་མོ་གཅིག་དུས་དུ་ལོངས་ནས་སྔོན་ཐོན་རྒྱལ་ཁབ་གྲས་སུ་ལོངས་གི། དེ་སྔོན་ཐོན་རྒྱལ་ཁབ་ཅིའི་ཕྱིར་དུ་སྔོན་ཐོན་སུ་བརྩི་དགོས་རེད། ད་ལྟ་ཁྱེད་བཤད་པ་ནང་གཅིག་པ་གཅིག་རྐྱང་རེད། ད་ན་ནིང་ང་ཚོ་དེ་རྒྱལ་ཁབ་གཅིག་གི་དེ་ཨ་རི་གི་རྒྱལ་ཁབ་ར། བུད་མེད་གཅིག་དང་བུ་གཅིག་གཉིས་ད་ཧ་ལས་པོ་གི་དེ་ཁོ་གཉིས་ཡང་དེ་བྱས་སོང་ཨ། དེ་བྱས་འོང་དུས་ད་དེའི་ནང་ནས་མི་མང་ཆེ་ཤོས་ཀྱི་ཀླད་པ་དེ་སྤྱི་ཚོགས་རྙིང་པའི་གི་ཀླད་པ་བཀས་བཀོད་རྒྱུད་འཛིན་གྱི་ཀླད་པ་དེ་ཁོ་ནས་བུད་མེད་དེ་ཡར་མ་བཞག་པ་རེད། ཧ་གོ། ད་གི་ཅི་ཅི་ཟ། འདི་ཁོང་ཁྲོ་ལངས་མི་ཉན། ད་འདི་སྔོན་ཐོན་རྒྱལ་ཁབ་ཀྱི་ཀླད་པའི་ནང་ལ་མ་བཟང་ས་ཅིག་ཁྱོད་ཀླད་པའི་ནང་ལ་སོང་བསྡད་ཡོད་ས་རེད་པ། སྔོན་ཐོན་གྱི་རྒྱལ་ཁབ་ཀླད་པའི་ནང་ལ་དེ་ཟེར་རེད། ངས་ཁྱེད་ལ་ཅིག་སྐྱེ་དགོས་མ་རེད། ངས་ཁྱེད་ལ་ལུང་ཅིག་དྲངས་དགོས། ཏག་ཏག་རེད། ཁྱོད་རང་ང་ལ་རིག་པ་ཡག་པོ་ཅིག་བཏང་ཆོག་ག་རེ་ཟེར་ཟེར་ན། མཁས་རྣམས་མི་སྲིད་བདེན་མཐོང་ཀུན་ལ་ཡོད། དེ་ཚེ་གཙུག་ཏུ་ཚོགས་པ་རེ་ཞིག་རྒྱལ་ཟེར། ངེས་པར་དུ་སྔོན་ཐོན་གྱི་རྒྱལ་ཁབ་ཚང་མ་དེ་མཁས་པ་ཡིན་པ། ང་ཚོ་ལ་མཁས་པ་མིན་མེད་པ་མ། དང་པོ་དེ། གཉིས་པ་ད་དུང་ངས་ཁྱེད་ལ་བཤད་ཨ། ངན་པ་ཁ་མ་མང་ན་བཟང་པོ་བློ་མི་ཉེ་ཟེར། ཧ་གོ་སོང་ཨ། བྱས་ཙང་ཁོ་ཚོ་ལ་མ་དྲན་ཡ་དེ་ང་ལ་དྲན་པ་ཡོད་སྲིད་གི་རེད། རེད་དེ་ཁྱོད་དྲན་པ་དེ་འགྲིག་པ་འོང་སྲིད་གི་མ་རེད། ཐོས་རྒྱ་ཆུང་ཆུང་མཐོང་རྒྱ་ཆུང་ཆུང་དངོས་གནས་ང་